རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། བོད་རྒྱལ་ལོ་2148བོད་ཟླ་བདུན་པའི་ཚེས་8དང་ཕྱི་ལོ་2021ལོ་གི་སྤྱི་ཟླ་8པའི་ཚེས་16གཟའ་ཟླ་བའི་ཉིན་གྱི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། རྒྱ་ནག་གཞུང་གི་ཉེན་རྟོག་པས་སྒ་སྐྱེ་དགུ་མདོ་ནས་བོད་མི་གཅིག་ཆུ་ནང་ལ་གཡུགས་ཏེ་བསད་པ་དང་བོད་མི་གཞན་ཞིག་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་བཏང་ཡོད་པ་རེད་འདུག། ཚེས་16སྟེ་དེ་རིང་གཟའ་ཟླ་བའི་ཉིན་འདི་ག་རླུང་འཕྲིན་ཁང་ལ་བོད་ནས་ཐད་ཀར་གནས་ཚུལ་འབྱོར་བའི་ནང་། ཚེས་15གི་ཉིན་བོད་མི་ཤེས་རབ་རྒྱ་མཚོ་དང་མགུར་སྐྱབས། རིག་གྲགས་བཅས་བོད་མི་གསུམ་སྐྱེ་དགུ་མདོའི་སྡོམ་མདའ་ཡུལ་ཚོ་ལ་འགྲོ་བའི་ལམ་བར་དུ། སྒྲིག་ཆས་དང་རླངས་འཁོར་ཨང་གྲངས་མེད་པའི་ཉེན་རྟོག་པས་བཀག་འགོག་གིས་སྔོག་བཤེར་བྱས་པའི་སྐབས། བོད་མི་དེ་ཚོས་ཉེན་རྟོག་པ་ཚོ་ལ། ཁྱེད་ཚོ་ལས་ཁུངས་གང་ནས་ཡིན་ཞེས་དྲིས་པ་ལ་བརྟེན་ནས་ཁ་རྩོད་ཤོར་ཡོད་འདུག། སྐབས་དེར་ཉེན་རྟོག་པས་སྐྱེ་དགུ་མདོའི་ཁྲི་འདུ་རྫོང་ཞེ་ཁོག་སྡེ་བ་ནས་ཡིན་པ་ན་གཞོན་རིག་གྲགས་ལགས་འབུད་རྒྱག་བཏང་ནས་ལམ་འཁྲིས་ཀྱི་འབྲི་ཆུའི་ནང་གཡུགས་ཏེ་ཚེ་སྲོག་ཤོར་བ་དང་། སྡོམ་མདའ་ཡུལ་ཚོ་དར་དམར་སྡེ་བ་ནས་ཡིན་པ་ཤེས་རབ་རྒྱ་མཚོ་ལ་མེ་མདའ་བརྒྱབ་སྟེ་ད་ལྟའི་ཆར་སྨན་ཁང་དུ་ཛ་དྲག་མྱུར་སྐྱོབ་བྱེད་བཞིན་པ་རེད་འདུག། སྤྱི་ཟླ་བདུན་པ་ནས་འགོ་བཙུགས་ཏེ་སྐྱེ་དགུ་མདོའི་ས་གནས་མང་པོ་ལ་སྔོག་བཤེར་ས་ཚིགས་བཙུགས་ཏེ་བོད་མི་ཚོའི་ཁ་པར་སྔོག་བཤེར་དང་འདྲི་རྩད་བྱེད་བཞིན་པ་ལས། ཟླ་བ་འདིའི་ཚེས་4ཉིན་ལ་སྐྱེ་དགུ་མདོའི་རོལ་རྩེད་ཐང་ཆེན་གྱི་ཞིབ་བཤེར་ས་ཚིགས་སུ་བོད་མི་གསུམ་སྐད་འཕྲིན་བརྒྱུད་དམར་ཤོག་དུས་སྟོན་གྱི་པར་སོགས་གཞན་ལ་བསྐུར་བ་རེད་ཅེས་འཛིན་བཟུང་ཐེབས་ཡོད་པ་རེད། ཉེ་བའི་ཆར་རྒྱ་ནག་དམར་ཤོག་གཞུང་གི་འགོ་ཁྲིད་ཞི་ཅིན་ཕིང་ལྟ་སྐོར་ལ་ཕེབས་སའི་མདོ་སྨད་རྐང་ཚའི་ཕྱོགས་སུ་མི་ལོ་40ཙམ་ལ་གཏེར་ཁ་སྔོག་འདོན་བྱེད་ས་ཞིག་རྡིབ་སྐྱོན་བྱུང་སྟེ་དོན་རྐྱེན་བྱུང་ཡོད་པ་རེད་འདུག། སྤྱི་ཟླ་8པའི་ཚེས་14གི་ཉིན་ལ་རྒྱ་ནག་གཞུང་འབྲེལ་གསར་ཁང་ཁག་གིས་ནུབ་མཚོ་སོལ་གཏེར་གསར་སྤེལ་ཚད་ཡོད་འགན་ལེན་ཀུང་སི་ཟེར་བ་དེའི་ཚེ་ཐར་སོལ་གཏེར་ས་ཁུལ་དུ་གཏེར་ཁྲོན་བརྡིབས་ནས་མི་གཅིག་ཚེ་སྲོག་ཤོར་བ་དང་མི་གཅིག་ལ་རྨས་སྐྱོན་ཤོར་བ། མི་19གཏེར་རིའི་ནང་དུ་ལྷག་ཡོད་པ་ལ་མཚོ་སྔོན་ཞིང་ཆེན་རིམ་པའི་མྱུར་སྐྱོབ་ལས་ཀ་རྒྱ་ཆེན་པོ་སྤེལ་བཞིན་པའི་དྲིལ་བསྒྲགས་སྤེལ་བཞིན་འདུག། འདི་ནི་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་ཆུ་ཁོལ་གྲོང་རྡལ་གྱི་ཚེ་ཐར་ལུང་པ་ཡིན་པ་རེད། མདོ་སྨད་རྐང་ཚ་ཆུ་ཁོལ་གྲོང་རྡལ་གྱི་ཚེ་ཐར་ལུང་པ་ལ་རྒྱ་ནག་གཞུང་གིས་ལོ་མང་པོའི་རིང་ལ་རྡོ་སོལ་སྔོག་འདོན་བྱས་ནས་རི་བོ་ཕྱི་ནང་བསློགས་པ་དང་། རྡོ་སོལ་རྣམས་ཆུ་ཁོལ་གྲོང་རྡལ་དུ་སྤུངས་བསགས་ཀྱིས་ཉི་མ་རེ་ལ་སྐྱེལ་འདྲེན་རླངས་འཁོར་མང་པོས་རྒྱ་ནག་གི་ཕྱོགས་སུ་སྐྱེལ་འདྲེན་བྱེད་བཞིན་པ་བཅས། ཕྱི་ལོ་2012ལོ་ལ་ས་གནས་མང་ཚོགས་ཀྱིས་ཕྱི་ལོགས་ཀྱི་གསར་ཁང་ཁག་ལ་གནས་ཚུལ་སྤྲད་མྱོང་བ་རེད། ས་ཆ་འདི་ནས་མི་ལོ་40ཙམ་གྱི་རིང་ལ་གཏེར་ཁ་སྔོག་འདོན་བྱས་ཏེ། ས་ཁུལ་དེའི་བོད་མི་ཚོ་ཚེ་ཐར་ལུང་པའི་ནང་དུ་འགྲོ་སྐྱོད་བྱེད་མི་ཆོག་པར་མི་ལོ་40ཙམ་འགོར་ཡོད་འདུག། རྐང་ཚ་རྫོང་ནི་ཉེ་ཆར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་མཚོ་སྔོན་གྱི་ཕྱོགས་སུ་ལྟ་སྐོར་ལ་སྐྱོད་སྐབས་ཆེད་དུ་བསྐྱོད་དེ། བོད་མི་ཚོས་ལག་ཏུ་ཁ་བཏགས་བཟུང་ནས་བསུ་མ་བྱེད་བཞིན་པར་འཁྲབ་སྟོན་བྱེད་དུ་འཇུག་སའི་ས་ཆ་དེ་ཡིན་པ་རེད། ཨབ་གྷ་ནི་སི་ཐན་དུ་ཏཱ་ལི་པན་གྱིས་དབང་སྒྱུར་བྱས་པའི་ཉིན་གཅིག་གི་རྗེས་འདི་ལ། རྒྱལ་ས་ཁ་བུལ་གྱི་རྒྱལ་སྤྱིའི་གནམ་ཐང་དུ་མི་གྲངས་སྟོང་ཕྲག་མང་པོ་འཛོམས་ཏེ། ཡུལ་འདི་ནས་ཕྱི་ལ་ཐོན་ཐབས་བྱེད་བཞིན་པ་རེད་འདུག། ཁ་སང་གཟའ་ཉི་མའི་ཉིན་ལ་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤི་རབ་གྷ་ནི་དང་སྲིད་འཛིན་གཞོན་པ། གཞན་ཆེས་མཐོའི་གཞུང་འབྲེལ་དཔོན་རིགས་མི་སྣ་ཁག་ཅིག་རྒྱལ་ས་ཁ་བུལ་ནས་བྲོས་བྱོལ་དུ་ཕྱིན་ཏེ། ཏཱ་ལི་པན་ཚོགས་པས་སྲིད་འཛིན་ཕོ་བྲང་བདག་བཟུང་བྱས་ཏེ་ཉིན་གཅིག་འགོར་བའི་དེ་རིང་གཟའ་ཟླ་བའི་ཉིན་ལ། རྒྱལ་ས་ཁ་བུལ་གྱི་གནམ་ཐང་དུ་ཨབ་གྷ་ནི་སི་ཐན་གྱི་མི་གྲངས་སྟོང་ཕྲག་མང་པོ་འཛོམས་ཏེ། ཡུལ་འདི་ནས་ཕྱི་ལ་ཐོན་ཐབས་བྱེད་བཞིན་པ་དང་། ཨ་མི་རི་ཀའི་དམག་དཔུང་གིས་གནམ་ཐང་གི་བདེ་འཇགས་ལ་སྲུང་སྐྱོབ་བྱེད་བཞིན་པ་རེད། ནུབ་ཕྱོགས་རྒྱལ་ཁབ་ཁག་གིས་སོ་སོའི་རྒྱལ་ཁབ་ཁག་གི་གཞུང་ཚབ་དང་ཕྱི་འབྲེལ་ལས་ཁུངས་ཀྱི་ལས་བྱེད་མི་སྣ། མི་སེར། ཡང་ཡུལ་འདིའི་ནང་དུ་ལོ་ངོ་20ལྷག་གི་དམག་འཁྲུག་གི་ཁྲོད་ནས་ཕྱི་རྒྱལ་གྱི་ལས་ཁུངས་ཁག་ཏུ་ལས་ཀ་བྱས་མྱོང་མཁན་ཨབ་གྷ་ནི་སི་ཐན་པའི་མི་སེར་ཚོ་དང་ཁོ་ཚོའི་ནང་མི་ཚོ་ཡང་རྒྱལ་ཁབ་འདི་ནས་ཕྱི་ལ་ཐོན་ཐབས་རག་པ་བྱེད་བཞིན་པ་རེད་འདུག། ད་ལྟ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་གཞུང་ཚབ་གཉིས་ཕྱིར་འཐེན་བྱེད་བཞིན་མེད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་ད་ཡོད་ཀྱི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་དང་སྦྲགས་འཛིན་སྐྱོང་གི་བཀོད་ཁྱབ་གསར་བ་ཞིག་གསལ་བསྒྲགས་བསྐྱངས་སོང་། དེ་རིང་ཚེས་16ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་གཞུང་འབྲེལ་དྲ་ཚིགས་ཀྱི་ཐོག་ནས་འཛིན་སྐྱོང་བཀོད་ཁྱབ་ཅེས་པའི་གསལ་བསྒྲགས་ཤིག་སྤེལ་བའི་ནང་། སྤྱི་ལོ་1998ལོ་ནས་བཙུགས་པའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དེར་ད་ལྟའི་བར་ཚོགས་མི་16ཙམ་བྱུང་ཡོད་ན་ཡང་། ད་ལྟ་ཚོགས་མི་རྣམས་ཡུལ་དུས་གནས་བབ་ལ་གཞིགས་ནས་བཅོས་སྒྲིག་དགོས་གལ་ལ་བརྟེན་ནས། ཟླ་བ་འདིའི་ཚེས་13ནས་བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་ཕྱིར་བསྡུའི་ཐག་གཅོད་གནང་ཟིན་པ་དང་། ད་ལྟ་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་གཏན་འཇགས་སུ་བཙུགས་ཏེ། ཚོགས་ཆུང་འདི་ནས་སྲིད་སྐྱོང་ལ་བོད་དོན་དང་འབྲེལ་བའི་གནས་ཚུལ་དབྱེ་ཞིབ་སྙན་སེང་དང་། ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་འཆར་འགོད་བྱས་ཏེ་འདོན་འབུལ་བྱེད་དུ་འཇུག་རྒྱུ་ཡིན་པ་བཅས་བཀོད་འདུག། ཧེ་ཏི་རྒྱལ་ཁབ་ཏུ་ས་ཡོམ་གྱི་གོད་ཆག་བྱུང་བའི་ཁྲོད་མི་ཤི་རྨས་ཐེབས་པའི་གྲངས་འབོར་མུ་མཐུད་ནས་འཕར་བཞིན་པ་རེད། གཟའ་སྤེན་པའི་ཉིན་ལ་ཧེ་ཏི་རྒྱལ་ཁབ་ཏུ་ས་ཡོམ་འགུལ་ཚད་བདུན་ཚེག་གཉིས་ཅན་ཞིག་བྱུང་ནས་ཉིན་གསུམ་འགོར་བའི་སྐབས་འདིར། ད་ལྟ་ཚེ་སྲོག་ཤོར་བའི་མིའི་གྲངས་འབོར་དེ་1297དང་། རྨས་སྐྱོན་བྱུང་བ་5700བར་འཕར་ཡོད་འདུག། དེ་རིང་གཟའ་ཟླ་བའི་ཉིན་མུ་མཐུད་ནས་ས་ཡོམ་སྐབས་སུ་བོར་བརླག་སོང་བ་རྣམས་དང་གསོན་པོར་ཡོད་པ་རྣམས་མྱུར་སྐྱོབ་དང་རྩད་འཚོལ་གྱི་ལས་ཀ་སྤེལ་བཞིན་པ་རེད་འདུག། སྤྱིར་ཧེ་ཏི་རྒྱལ་ཁབ་ཀྱི་ནང་སྤྱི་ལོ་2010ལོ་ལ་ས་ཡོམ་འགུལ་ཚད་བདུན་ཅན་ཞིག་བྱུང་ནས་མི་གྲངས་འབུམ་གཉིས་ཀྱི་ཚེ་སྲོག་ཤོར་བ་བཅས། ཡུལ་འདིའི་ནང་གི་དཔལ་འབྱོར་ལ་སོགས་པའི་གནས་བབ་ད་དུང་ཡོངས་སུ་བསྐྱར་གསོ་བྱེད་ཐུབ་མེད་པའི་སྐབས་སུ། ཐེངས་འདིར་བསྐྱར་དུ་ས་ཡོམ་གྱི་གོད་ཆག་བྱུང་བ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཆར་དང་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་བྱས་པ་བཅས་བོད་འབྲེལ་གནས་ཚུལ་ཕྱོགས་བསྒྲིགས་བྱས་ཡོད། ཚེས་18ཉིན་མོ་རྒྱ་གར་གྱི་ཞོགས་པའི་ཆུ་ཚོད་9ནས་10པའི་བར་དུ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཀོ་རི་ཡའི་བོད་དགོན་ལྷ་བསུ་བཤད་སྒྲུབ་གླིང་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་དྲ་ལམ་ནས་བྱམས་བརྩེ་དང་འཚེ་མེད་ཞི་བའི་སྐོར་ལ་བཀའ་བསྡུར་དང་དྲི་བ་ལ་བཀའ་ལན་གནང་རྩིས་འདུག། ཁ་སང་ཚེས་15གི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱིས་གནས་ཡུལ་རྒྱ་གར་དེ་དབྱིན་ཇིའི་མངའ་ཁོངས་ནས་རང་བཙན་ཐོབ་ནས་མི་ལོ་75འཁོར་བའི་དུས་དྲན་གྱི་ཉིན་མོ་སྲུང་བརྩི་བྱས་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྒྱ་ནག་གི་དབང་སྒྱུར་སྲིད་ཇུས་འོག་དཀའ་ངལ་མྱོང་གི་ཡོད་པའི་མི་རིགས་ཁག་གི་ཚོགས་པ་མང་པོ་མཉམ་འབྲེལ་གྱི་ཐོག་ནས་སྤྱི་ལོ་2022ལོའི་པེ་ཅིན་གྱི་དགུན་ཁའི་ཨོ་རྩལ་འགྲན་བསྡུར་དེ་བཀག་སྡོམ་བྱེད་དགོས་པའི་ལས་འགུལ་སྤེལ་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།